ད་འདི་དེ་ནས་ཡར་འགྲོ་གི། འདི་ཤ་ཉོ་ས་རེད། སབ་ཇི་ཉོ་ས་རེད་འདུག་བ། དེ་ལ་དགོས་པའི་སབ་ཇི་ཉོ་ས་རེད། ད་འདི་སབ་ཇི་ཉོ་ས། ཡ་གི་ཇ་ཤ་ཉོ་ས་རེད་འདུག་བ། ཇ་ཤ་ཉོ་ས་ཡིན་ན་རེད། ཨོ་ཡ་ད་འདི་འདྲ་བྱས་ནས་ཡར་འགྲོ་གི་ལ། འདུག་ས། འདི་ནས་ཡར་འགྲོ་ནས་ཟ་རྒྱུ་རྣམ་པ་ཚོ་རྒྱ་ནས་འདུག་ས་རེད་བ། འདི་ལམ་ཁ་དང་མེན་ལམ་ཁ་ལ་སོ། དེ་འདུག་ཟེར། ད་དེ་བལ་ལུ་གུ་རེད། ད་བལ་ལུ་གུ་རེད། སབ་ཇི་ཉོ་ས་ད་ཚང་མ་དེ་འདུག་ཚལ་ཉོ་ས་དེ་རེད། བལ་ལུ་གུ་རེད། ད་འདི་ཚལ་ཉོ་ས་ཡོད་ན་མེད་ན་འདི་རེད་ཤག་འདུག་ཟེར། ཨོ་དེ་འདྲ་རེད། ད་ཀློ་སི་པ་ད་ཁོ་རང་ཞིག་ད་དེ་ནས་པ་ཅིག་ད་པུ་ར་ཡ་ད་ར་སན་ཉོ་ས་ད་དེ་རེད། འདི་ཨར་ཁང་ཅིག་རེད། ཨར་ཁང་ཅིག་འདི་ན་ཨར་ཁང་ཨ་རག་ཉོ་ས་རེད། ཡ་འདི་ན་ཨ་རག་ཉོ་ས་རེད་ཤག་ཨ་རེད། ཨོ་འདི་ས་ར་ཉོ་ད་འདི་ཡང་ཨོ་ཡོ་ཟེར་མཁན་འདི། ཨོ་ཡོ་གི་འདི་རེད། ཡང་རེ་སི་ཊོ་རན་འདི་ཡང་ཁང་པ་གཡར་ས་དང་ཚང་མ་ཡོད་རེད་ཤག་ཡེ་ཧེ་ཚང་མ་པ་དེ་སི་དེ་ད་འདི་པུ་ར་བེ་ལུ་གུ་གི་བ་ཛར་འདུག་ད་ད་ལྟ་ངས་རྣམ་པ་ཚོར་བེ་ལུ་གུ་བ་ཛར་འདུག་སྟོན་གནང་གི་ཡོད་ཤག་ཨོ་འདི་སི་རེད་ཤག་ཨོ་ཧོ་ཧོ། ད་འདི་ནས་ཕར་ཟེར་བ། ཨོ་ལེ། ཨོ་འདི་ནས་ཟེར་ཡ་ཤག་ད་ཕ་གི་ཅིག་འདུག་བ། ཕ་གི་རྣམ་པ་ཚོ་སྟོན་ཤེས་ཤག་དེ་ཤྲི་ག་ནེཤ་ཀེན་ཊིན་ལབ་ད། འདི་ང་ཚོ་གི་ད་འདི་རེད། ཨིད་ལི་ཟ་ས་ཡོད་ནའི་མེད་ནའི་བོད་པ་ཚོ་གི། འདི་ཨིད་ལི་ཟ་ས་ཡག་པོ་ཞིག་ད་རེས་སྒོ་རྒྱབ་ད་ཞོགས་ཀས་སྒོ་ཕྱེ་དགོས། ཨོ་འདི་རེད། ཤྲི་ག་ནེཤ་ཀེན་ཊིན་ལབ་རེད་འདུག་སེ། ཨོ་འདི་ཟེར་ད། ད་འདི་ཕར་འགྲོ་གི་རེད། ད་འདི་ཚུར་ཕྱོགས་རྒྱག་ས་ད་འདི་ཕར་ཕྱོགས་དེ་ཟེར། ཨོ་ཡ། ད་རྣམ་པ་ཚོ་ཚར་སོང་ཨ། ད་འདུག་སེ་མི་ལ། ཨོ་ཡ། ད་མ་གི་བ་རེད། འདི་རོ་ཌི་འདི་ཧའི་ཝེ་རོ་ཌི་རེད། ཧའི་ཝེ་རོ་ཌི། ད་རྒྱ་མིའི་མི་ཚིག་གི་ཕན་རོགས། མི་ཚིག་གི་ཉོ།